Finally དེ་རིང་ང་མ་ངས་མོ་ཊ་བཏང་ཡ་མཐོང་གི་རེད་ད། ར། ཡིན་པ་ར་ཡར། ད་དེ་རིང་ཕ་ནལ་ལི་ཨ་མ་ཡང་མོ་ཊ་བཏང་བཅུག་ལ་ས་ཨ་ནི། ད་ཡར་ད་མོ་ཊ་བཏང་གི་འདུག་མི་འདུག་ར་མ། རེད་མ། ཕ་ནལ་ལི་ར་ད། ཨོ་མ། ཕ་ནལ་ལི་ཇུ་ཏ་གསར་པ་གི་མོ་ཊ་བཏང་བཅུག་ཡ་ལ་ས། ད་ལེ་ཊི་སི་གོ་ད་ད་འགྲིག་ས། ཕ་ནལ་ལི། ད་འདི་ལྐོག་དེ་ཡ་ད་ཉོབ་ས། ཨོ་ཤེ་འདི་ལྐོག་ཡ་མན་མདུན་འདི་ལྐོག་དེ་ཡ། མདུན་འདི་ལྐོག་ས། སྟོན་ག་ཨོ་ཌེམ། ཨ་ཆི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 ། གོ་ལེ་ང་སྟེ་ལྡན་པས། ཁྱི་དེ་དེ་གོ་དེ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 ། ཚའི་དེ་མི་འདུག་ད་ང་། དེ་ཡ་ད། དེ་ཡ་ལོ། གཟབ་གཟབ་མ་བྱས་ན་མ་ཤེས། God damn it, घर के क्या हो रहा है? घर के क्या हो रहा है यार? ये कैसे हो? हाँ? Let's go, let's go. Let's go there. ཡིན་ནའི་ཆར་པ་ཅིག་བཏང་ཡ་ད་པགས་ཀ་རེད་ཤག་དེ་རིང་མཚན་ལ་བཏང་དགོས་ན་ག་དུས་བཏང་དགོས་དང་། སོ་སོ། མ་རེད་མ་རེད། འདི་ཁབ་ཏུ་ཟེར་དེ་རེད། Singtola is very fluffy. ཀེ་འདྲ་བ་འདྲ་མ་ལ་མ་ཤི། ཨ་ནི་མི་རིགས་ག་དེ། ཀེ། ང་རང་ཁྱི་དེ་ཁྱི་དེ་ཡ། ལང་བར་མ་སི། Can be a little reckless at times. ད་ཏང་ཟུ་གོ་ཐ་ལ་ནི་མ་ཐོན་ཟེར་ད་ག་རེ་ཡིན། ཞེས་པོ་སི་ཡོད་རེད། ཨོ་ཞེས་པོ་སི་ད་ཡ། ཀོ་པི་རའིཊ་ལི་ལ། དེ་ཨོ་ལ་ཏང་ངེས་ལི་ཐུ་ཏེ། ཨ་ལེ་ལེ་མ་ཐོན་ཡོང་མ་ཐོན་ཡོང་ཡ་ཡ་ཡ། ད་མ་ཐོན་ར་བྱུང་བ་དེ་ན། ད་དེ། ད་དེ་ཁང་པ་ད་ད་བོད་ཁང་པ་གཏོར་ས་ད་དེ་མཐོང་དེ་ད་ད། ཀྱེ། ཕ་ད་དེ་ཁང་པ་གཏོར་ས་ད་ཡ། འདྲེར་དུ་དང་མ་ས། ད་ཇི་མ་དེ་མ། ཆོས་ཀྱི་ཨང་མ་ས་ཤེས་ས་ཤི་མ་ཤི་མ་འདྲེར་རེད། ད་ཇུ་མ་དེ་མ་ལ་ག་ལ་ག་ས་བ་ཟེར་རོ། ཨ་ནི་ཡ། ཨ་ནི་ཡ་མ་ཁན་འགྲོ་འདྲེར་མ་ཁན། སའོ། ང་ཚོ་ད་འདི་འབྲེལ་བ་འདི་སྒོ་བརྒྱད་ཀྱི་བར་དེ་ངོ་ཤེས་ཀྱི་འགྲོ། འགྲོ་རོགས་གཉིས་རེད། དེ་ཞིག་ཡ་ཁར་དུ་འགྲོ། རྒྱབ་ཁོ་ལོ་དེ་ཛ་གར་དང་། ཛ་ཛ། ཛ་མ་ཛ་མ་ཛ་མ་ཛ་མ། སྟེག་སྟེག་ཏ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 ག་ཤེས་ཀྱི་ཧ་ལས་ཀྱི། སའིད་ཤི་མ་ཡིན་སའིད། Park. སོང་ཤི་ནས། དེ་མ་ཤེས་ན་ཡང་ག་ཡོད་རེད་ད་ཡང་ག་ཤེས་ཨ། དེ་ཡོད་ས་ད་ཤི་མ། Yes, finally. Where's that? We have reached. We have reached. ཨ་མ་ཧ་རེ་ནང་སྟ་ལ་ཧ་རེ་ནང་སྟ། དཔེ་ཡག་པོ་བཏང་ས། ཨ་མ་ཡག་པོ་བཏང་ས། ད་འདྲི་ད་ད། ད་འགྲོ་ཡ་ར་ནི། ཨོ་ས་ད་པིས་པེག་ཊིས་བྱེད། ད་ངས་འགྲོ་ཡ་ར་ནི། ལ་ལ། འགྲོ་ཡ་མ་རེད། ག་ལེ་གེ་ག་ལེ་ད་ཚུ་མ་ལེ། འགྲོ་ཡ་མ་རེད་ད་ག་ལེ། ག་བ་འགྲོ་རེད་ཨ་ནི། ག་བ་འགྲོ། ང་ཡིན་ན་ར་ད་མ། ང་ཡིན་ན་ར་འབའ་ད། དུས་ཚོད་མེད་ག་ཅི་ག་ཅི་འགྲོ་ཡ་ང་ལ་ནི། ཇི་ན་དེ་ད་དེ། ཇི་ན་དེ་ད། ཨོ་ཁེ། Swimming time. གནམ་གཤིས་དང་། དེ་ལ་སོབ་སོབ་བྱས་བསྡད་ན་མ་ཤི། ཨ་མ། དེ་ཊི་ཀར་དོ་དེ་ཆུ་རྒྱག་ཆུ་དེ། ཡ་དེ་ལ་ཆུ་རྒྱག་ར་དེ་སྐྱིད་པོ་དེ་ཁ་ལོ་རེད། ཁུ་སིམ་མེ། Private, privacy, you know. ཚང་མ། Privacy or privacy, whatever. ག་ཆ་ནས་སྙིང་རྗེ། ཉ་སྡུག་ཤོས་ཉ་སྐྱོ་ཤོས་དེ། ག་ཆ་ནས་སྐྱོ་བོ། ཚོད་ཡ་ཡོད། སྙིང་རྗེ་བ་ཉ། Old fish. ཨ་བོ་དེ་འདྲ་འདུག་ཨལ་བའི་ནོ་འདུག་དགོང་དག་མ་ཆར་ཞུ་ཡོད་རེད་དེ་ལ། ར་ཧ་མ། མ་ཆར་ཞུ་དང་དེ་ལ་དགོང་དག་ཆོ། ཨོ་དུ་བ་དེ་སྙོམས་པོ་འགྲོ་སྲིད། གའི་སི་ད་དུག་ལོག་ཅིག་བརྗེ་འོ་ར། ཨ་ནི། ཆུ་ནང་མཆོང་དགོས་མ་རེད། སོབ་སོབ་བཞིན། དེ་ཟིན་ང་ལ་ཅིག་ཁྱེར་ད། Damn. All pool to ourselves. དེ་ནི་གནམ་གཤིས་འདི་ད་རིང་ཡག་པོ་འདུག་གྲང་མོ་ནི་མི་འདུག་ད། ཚ་བ་ཚ་བོ་ཡོད་མ་རེད། ཨ་ཆོ་མེད་རེད། སོབ་སོབ་བྱས། ཆུ་རྐྱལ་དུས་མིང་ག་རེ་ཧ་གོ་ཡ། ཧ་གོ་མེད། དབུགས་བཏང་ཡ་དེ། ཨ་ལེ། དབུགས་བཏང་ན་ཡག་པོ་ཤེས་དགོས་ད་མིང་། ཨ་ལེ། ཨ་ཡ། དབུགས་བཏང་མ་ཐུབ་ན་ཤི་ཚར་ད་ནི། ཨ་ལེ། ག་རེ་བྱེད་ཡོད་ད་དཀོན་མཆོག་གསུམ་ལྟ་དང་། ད་དེ་ཆུ་རྐྱལ་ན་སྒོར་མོ་ཟེར་རོགས་ཡ། དེ་ལ་སྒོར་མོ་600་རེད་ད། སྒོར་མོ་600། ཨ་ནི་དེ་པི་རའི་ཝེཊ་པུལ་རེད། ཁྱོད་རང་ཚོ་ཧའོ་ས་པི་རའི་ཝེཊ་པུལ། པུལ་སོབ་སོབ་རྒྱལ། གནམ་གཤིས་ད་རིང་ཏོག་ཙམ་སྤྲིན་པ་འཁོར་འདུག་ཡིན་ནའི། ཡ་དེ་ཆུ་གི་པུལ་ན་དེ་རྩེད་མོ་རྩེ། ཕར་གཟུགས་པོ་བཀྲུས། ཨ་ནི་དེ་ལོག་འགྲོ་ཧའོ་ས། འདི་སྤང་ནས་ཧ་རེ་ཀིམ་ནོ་དེ་སོ་སོ་དེ། ད་ཁ་ལག་ཟ་འགྲོ་ཡ་ན་ཟ། དེ་ཀྱི་མ་བྱ་དེ། དེ་ཨོ་མ་ཡར། ད་མ་ང་ཚོ་ཁ་ལག་དེ་ལ་ཟ་མེད་ལེན་པ་ཡ་ཁ་ཅིན་ལ་ན། དེ་ལ་ད་ཁ་ལག་ང་ཚོ་ཟ་ཟ་ར་ད་ཁ་ལག་ཧ་ན་ཊི་བེཊ་ཀི་ཅན་རུཕ་ཊོབ་ཟ་བ་ཆེ་ད་ཀེམ་ཞི་བ་ལ། སོ་འོན་ཏེ་ཐེངས་མ་དང་པོ། ཨ་ནི་ཟ་འགྲོ་སོང་ཟེར་ཡ། ཆུ་ཚོད་3་པ་སེམས་ཤི། འདི་གང་ལ་ཡ། ཨ་ནི་ཡ་འོན་ཏེ་ཅིག་ཟ། ཨ་ནི་བྲོ་བ་ག་འདྲ་འདུག་ལྟ། མ་རེད། ཨ་ནི་ཅིག་ག་ལ་ཡ་འགྲོ་ཡ་ར་ག་འདྲ་འདུག་ཨེམ་བི་ཡན་སི་ག་འདྲ་འདུག་ཚང་མ་ལྟ་ཡ་འགྲོ་ཡ་ར། ད་ད་ད་རྒྱ་གར་ལ་མོ་ར་ནང་ནང་དེ། བཱས་ག་འདྲ་ལི་ད། བ་རེ། ཊུ་ལེན་རེད་ད་དེར་མ། ཨ་དེ། རྡིབ་ཐུབ་ན་ཁྱད་མཚར་རེད། དེ་ལ་ད། གེར་ཡོད་མ་རོ། གེར་མེད་དུས་ནི། ག་རེ་རྣམ་འགྱུར་དེ་འགྲོ་ཡ་དེ་འགྲོ་ཡ་རེད་ད་རང་ས། རྣམ་འགྱུར་དེ་ལ་སོན་ཆེ་བ་རེད་ནི། མར་གེར་ཡོད་ན། དེ་གེར་དང་པོ་ཉོ་ལ་དེ་བྱས་ཡོད་ར་ཡ། ཡིན་ནའི་དེ་དཔེ་བདེ་བོ་ཞུ་འདུག་འོ་ནས། ཡ་མར་བྲིས་ར་ཡ་ཡ་སུ་ཟེར་ར་འོ་དེ་བྱས་ཡོད། ཨོ་ལེ། ལོས་ལོས། ཨ་མ་དུ་བ། དུ་བ་དེ་འདྲ་ཡོད་རེད། ཨ་ཕ་ཡུལ་ཁྱོད་ཚོ་ཕ་ལ། ཡིན་མ་ཨིན་སི་པེག་ཤན་བྱ་འགྲོ་འདུག་གོ། ནེ་པཱལ་ལ་འདུག་གི་ཨ་མ་དུ་བ། ཨ་མ། གང་ཟ། ད་དེ་ལ་ད་ཁ་ཤས་ཁ་ཤས་ལ་ཡོད་ར། ད་ཡོད་ཉུང་ཉུང་ར་ད་དེ་ལ། ནེ་པཱལ་ལ་ད་འདུག་དུ་བ་འདུག་ཨ་མ། ཨོ་ཀེ་བ་ཕྱུགས་ཐེབས་ཐེབས། ཨ་བ་ཕྱུགས་ཐེབས་ཐེབས་ད་ཡོད་མ་རེད། བ་ཕྱུགས་སྙིང་རྗེ་བ་ཕྱུགས་ར་ལ་ཡ་ཡོད་མ་རེད། ལྟ་ཡ་ལས་འགན་ང་ཚོ་རེད། འོ་དེ་བྱས་ན་ད་བ་ཕྱུགས་ལབ་དགོས་རེད་སྙིང་རྗེ། ཚུལ་དུ་འདི་ག་ཅི་ཨ་མ་རེད། འོ་འདི་བ་ཕྱུགས་ལབ་རེད། ལྟེ་བ་ལ་ལྟེ་བ་ལ། ཝའོ་ད་ལས། ཁྱིམ་ཞོ་ལ། ཡ། དེ་ནེམ་ག་ར་གོ་གེ་ལ། ཡིན་མིན་དེ་མིན་ནེམ་མར། ཧ་ས། ཡིན་ཅི་མིན་དེ་མིན་ནེམ་མར་ཧ་ས། དེ་ཞེ་ད་ཡ་དུ་ཞེ་ད་ཡ་བེ། ཞེ་ད་ཡ་བེ་དེ། ཁོ་ལ་སྐད་ཤི་ད། གང་ལ་དེ་གང་ལ། ཤོག་ཤོག་མགྱོགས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 ་ཤོག་ད་ཧེ་མགྱོགས་ཤོག་ད་དེ། དེ་དེ་ད་དེ་དེ་ད། དེ་དེ་ད། ནའི་སི་ཡ། ཨ་བློག་ཁ་རེ། འདི་ཁྱོད་རང་བློག་ནས་ཀཊ་བྱེད་ལོ་སི་ཀི་རིན་ཤོཊ་ལེ། དེ་རྗེས་པིང་ཡ་ནང་མ་རེད། ཧེ་དེ་ར། དེ་རྗེས་པིང་ཡ་ནང་། Rooftop. Yeah, that's awesome. ག་རེ་ཟ་འོང་ད་མ། ད་གང་ཞུ་འདུག་བས་ད་མ་འདྲ། མ་མ་མ་ཞུ་འདུག་ཡ། Indian། Indian thali ཟ་འོང་ས་ད། ཟ་ཐུབ་ཀྱི་མེད་པ་འགྲོ་དེ་རིང་གོ་བ་གོ་ཡ་རེད་འདི། གོ་སྐབས་ཟ་གོ་ལ་ཨ་ཕ་གི་ཐ་ལི་ཟ་འདོད་པ་བྱས། ཇི་ལྟར་འདོད་དེ་ག་རེ་ཟ་ཐ་ལི་རེད་ཟ་ཐ་ལི་ག་དུས་ཟ་ས་རེད་ཡ། ཐ་ལི་དཔེ་ཞིམ་པོ་ཡོད། ག་འདྲ་རེད་པ། གར་དུ་ཨ་མ། བི་buy one། ཞིམ་པོ་ཡོད་དོ། Wow ཡར། That's so gorgeous. ཡག་པོ་འདུག་ཟ་ཡི་ར་ད་ད་ད་ར་བྲོ་རེ་ཊིང་ཡག་པོ་སྤྲད་ར་ཡ། མ་རེད། མ་བྱན་ག་འདྲ་ལྟ་བ་མིན་མ་བྱན་དེ། ག་རེ་ཌའི་ཐན་འདུག་ར། ཅི་ཀན་ཌའི་ཐན་འདུག་ག་རེ་ཅི་ཀན་པར་པལ་པང་པ་ཇུ་ཤི། པར་པལ་པང་པ་ཇུ་ག་རེ་ཅི་ཀན། ད་ལས་ཞིམ་པོ་པར་པལ་པང་པ། དེ་ལ་བ་ལས་ཡག་པོ་འདུག་ཨ། བ་ལས་ཡག་པོ་འདུག་ལ་ད། ལ་ད་མ་ཡར། ད་ལ་ཡ་མེད། ལ་ད་ག་ལ་རེ་ཊིང་ལ་ད་ཡར། ཨ་ལེ། བ་ལས་ཡག་པོ་འདུག་བ་ལས་དཔེ་ཡག་པོ་འདུག་མེ་ད་རེད་མི་འདུག་ཨ། ཨ་ཊ་རེད་འདུག་ཨ། ཨ་ལེ། ཡ་འོ་འདི་ཟ་ད། ལོག་ན་ནོར་བ། ཨ་མ་ཟ་དེ་ཡོད་ཚད། ལར། དང་པོ་ཞིག་ལ་སྐད་མང་པོ་ཅིག་ཅིག་ད་རེས་དེ། ཌྲག་ཌི་ལར་རེད། ཌྲག་ཌི་ལར་དུ་ཟེར་བ། ཌྲག་ཌི་ལར་དུ་ཟེར་བ། ཁ་ལག་ཡོད་ཞིམ་པོ་བཟོས་ཤག་ཁ་ལག་ཞིམ་པོ་བཟོས་ཤག་ང་ཚོ་གྲོད་ཁོག་ལྟོགས་དེ་ར་ཞིམ་པ་མཐོང་། ཆུ་ཚོད་1་ནོན་སི་ཊོབ་ཆུ་རྒྱག་ར། ཁ་ལག་གྲོད་ཁོག་ལྟོགས་ཡ་བེ་རེད་ཆུ་ཞི་བ་སིམ་ད། ཁ་དེ་ལྷག་སོང་། འདི་ཀྲིན་རོ་ནི་ཁ་མ་རོ། ཀྲིན་རོ་སེང་སེང་ད་འོ་ཞེ་དང་ཡ་རེད་ད་འོ་ཡ་ད། ད་གང་གང་ནས་སྐད་གང་ལ་ཀོན་སི་ཊྲག་ཤན་བྱེད་དེ་ད། འདི་ཕལ་ཆེར་སྐད་ཆུང་འདྲ་ཡོད་ས་ར། ད་ཁོ་ད་ཞེ་དང་ཡིན་ལ་ཟེར་ལ། ཁ་ལག་ཟ་ས་ཡིན་དཔེ་ཞིམ་པོ་བྱུང་སོང་ཨ་མ་བ་ར་ཅི་ཀན་ད། ཅི་ལི་ཅི་ཀན་ད་ཏིས་ཌྲའི། ཌྲའི་ཅི་ཀན་འདི་ཌྲའི། ཌྲིང་སི་རོ་བཏུང་ཡ། ཌྲིང་སི་རོ་བཏུང་ན་ཟ་ཡ་རེད་ད། ཧེ་ད། ཨལ་ཀོ་ཧོལ་ལོ་ཡོད་ཟ་ཡ། ཅི་ཀན་ཁོ་རང་ཆག་ཟ་ཆག་པ། ཨ་ལེ། བ་ར་ཅི་ཀན་ད་ཡོད་ཞིག་ང་ཚོ་འབྲེལ་བ་ཞེ་དྲག་མེད་ད་འགྲོ། ཡོ། ཁ་ལག་ཞིམ་པོ་ཞིམ་པོ་འདུག་ར། ཁྱོད་ཚོ་སྦེལ་ཀོབ་འགྲོ་ལེ་ཡོད་ན་ཐེངས་མ་གཅིག་ཡིན་གཅིག་མིན་གཅིག་ངེས་པར་དུ་ཕེབས་རོགས་བྱེད་ལོ་ཚང་མ། འདི་རྗེས་ནས་ཁྱོད་རང་ཚོ་བྲོ་བ་ལྟ་ནས་ཐག་ཆོད་རེད་ཧ་ས། ད་ཨ་ནི་བསྟན་འཛིན་རྒྱལ་བ་བང་གོ་ལེ་གལ་གོ་ལ་ད། ད་འདི་ཨོ་ག་སི་ལ་བཟོས་དོ། ཕ་ཡི་འདི་ཨོག་ཊོ་བར་རེད། ད་ཨ་ནི་བསྟན་འཛིན་ཨོག་ཊོ་བར་ལ་བསྐུར་ཡོད་ད་ལོ། ཉུང་ས་ནི་བཟོས་ལོ། གངས་ལྗོངས་སི་པན་ཨེ་མ་སི་པན་འདུག་ད་བསྟན་འཛིན། ཨ་མ་མ་མ་ཨ་མ་ཁ་ཚ་ཨ་ཡིས་མ་ཁ་ཚ་འགྲོ། ཨ་ཧ་ཁ་ཚ་ལ་འགྲོ། ག་རེ་འདུག་ཨ་ཧ་ཁ་ཚ་ལ། ཨ་ཐ་ཁ་ཚ། ཨ་ཐ་ཁ་ཚ་ལ། ཨ་ཐ་ཁ་ཚ་ལ་ས་གང་ཞིག་འདི་ཁྱོད་རང་སྨྱོན་པ་རེད། འདི་ཁྱོད་རང་ཊོབ་རེད། ངས་གཞན་པ་ཧ་ལོ་གཞན་པ་ཧ་ཡག་པོ་ཡོད་ལོ་བས། གཞན་པ་ང་ཀོ་ལེ་གལ་ད་ལེ་ཇེན་རོ། འདི་ཚོ་ང་ཟ་མྱོང་མེད་ཐེབས་ཏེ་ལ་ཡ་མ་རོ་ཡ། ཡ། འདི་ཚོ་ཧུན་སུར་ནས་བཟོས་ཀྱི་རེད་ཤོ་རོ། ད་དེ་འདྲ་མ་འདྲ་འདུག་ད་དེ་ཚོ། ཀི་ལོ་2ལ་ཀི་ལོ་1ལ་སྒོར་མོ་125། མེ་སི་དང་ཨལ་ཝ་རེས་དང་མར་ཊི་ནེས། མེ། ཨམ་ཅོག་ན་ཆུ་འཛུལ་འདུག་ལ་སྐྱ། ཁ་ད་ད་འུ་ཧ་ས་ཁར་ཨམ་ཅོག་འཛུལ་ཆུ། ད་དེ་གླིང་སྐོར་ཁྲིད་མ་གླིང་སྐོར་འགྲོ་ལེན་ད་གླིང་སྐོར། ད་ང་ཚོ་གླིང་སྐོར་འགྲོ་དེ་ཨ་སོབ་སོ་ཞིག་གནམ་གཤིས་གང་འདྲ་ཡག་པོ་ད་རིང་དེ། སི་ཐ་ཆུ། ར་གླིང་སྐོར་ལས་འདི་སྐོར་བོར་ད་ར། གཏོང་བ་གཏོང་བ་འགྲོ་ཡ་མར་ད། ཨོ་མ་ནི་མེ། ཁྱད་མཚར་རེད་ད། ཤ་རྒྱག་ཚད་ཟ་ར། ཨ་ནི་གླིང་སྐོར་མ་ཎི་སྐོར་དེ་ར་ད་དེ་ཁྱད་མཚར་པོ་ད་རེད། སོ་སོ་སེམས་པ་ར་ལས་ར་འོ་ལེ་པེ་མོ་མ་ནོ། ཝའོ། ད་དེ་སྐོར་ར་གསུམ་ཅིག་བརྒྱབ་ན། ཨ་ནི་ཏག་ཏག་འགྲོ་ཆོག་ད་དེ་ལ། སྨོན་ལམ་ཡག་པོ་བརྒྱབ་ཚང་མ་ལོ། གཟིགས་མོ་གཟིགས་མཁན་ཡོད་ན། སྨོན་ལམ་ཡག་པོ་བརྒྱབ་པས། སྨོན་ལམ་ཡག་པོ་བརྒྱབ་པས། བརྒྱབ་ཡོད། དགོན་དང་ཨམ་ཅོན་ཆོས་ཐོན་ཟེར། བོད་མེས་གླིང་། ཨ་མ་དེ་ལ་མེ་ཏོག་ཞིག་བཏུས་ར། ག་དེ། ག་དེ། མེ་ཏོག་བཏུས་ད། འདི་ལ་པར་པལ་མ་གཏོགས་མི་འདུག་མེ་ཏོག་དེ་མིང་ག་རེ། མེ་ཏོག་དེ་མིང་ག་རེ་ལ་ཚང་ཟེར། Yesterday, today, tomorrow རེད་ལ། ད་ཧ་ད་གོ་བ་འགྲོ་ལྟ་བ་ར། ངས་འདི་ལེན་པ་དེ་མེ་ཏོག་བཏུས་ར། ཨ་ནི་day after tomorrow རེད་ལེན་པ། སྐད་ཤོད། Ice cream cravings. ཨོ་ད་ཨའི་སི་ཀྲིམ་ཟ་ཡ་ལ་སོ། ཨ་ནི་ཨའི་སི་ཀྲིམ་ཟ་རེད། ང་ད་ཟ་ཡ་མེད། ཨའི་སི་ཀྲིམ་སྤངས་ཟིན་ད་ཡིན་ནོ། ད་ཁ་ལག་ཟ་ཚར། ཆུ་བརྒལ་ཚར། ཨ་ནི་གླིང་སྐོར་བསྐོར་ཚར། ཨའི་སི་ཀྲིམ་ཟ་ཚར། གནམ་གཤིས་གནམ་རུ་ཆགས་ཏེ། ད་རྒྱབ་ལོགས་དེ་ལ་ད་འཇོག་བཟོ་དོ། ནི་མ་ཧབ་ཏུ་ནང་ལོགས་འགྲོ་རེད། རེད་ཨ་མ་ཁྱོད་ས། ཨ་མ་ཧོ་སྐྱེ་ཁུ་ཆུ་མོ། གོང་ཚད་ཁྱོད་ས། པེ། ཨ་མ། གོང་ཚད། མུ་མཐུད་ནས་མུ་མཐུད་ནས་འདི་ལོ། ཧ་ས། ཟླ་བ་གཅིག་ཐེངས་མ་གཅིག་སྟོན་ཡ་ཨེ་ནི་འགྲོ་ན་སྐྱིད་པོ། ཟླ་བ་གཅིག་ཐེངས་མ་གཅིག་ཐེངས་མ་གཉིས་འགྲོ་ན། ད་ཟླ་བ་གཅིག་ནེགསི། ད་ཟླ་བ་གཅིག་བར་དུ་ཡོད་མ་རེད། དེ་རིང་ཏ་རིག་ག་ཚོད་རེད་ནོར་ཅིག་ཨོ་ད་ཟླ་བ་གཅིག་བར་དུ་ཡོད་མ་རེད། What date is today? ད་ནོ་ཝེམ་བར་ག་ཅིག་རྫོགས་ཚར། ད་དི་སེམ་བར་ནང་མ་ད་ཡོད་མ། ད་ཁྲི་བ་མ་ཡིན་ལོ། དེ་ལ་རེད། ཨ་ལེ་འོ་ནི་ཟེར་ར་མོ་ཊ་ཡོད་ཀ་ཞིག་ལ་གང་ཅིག་ཡ་ཀུན་ནམ་ཀི་ཅན་ནང་དེ་ལ་དོ། ད་ནེ་པ་ལི་ཐ་ལི་དེ་ཅིག་གྲོ་ཤ་ཏག་ལིང་ལ་མགྱོགས་པོ། ར་མ་ལི་ར་ལི་ར། ཡེས། སྤྱི་ཟླ་12ནང་ལ་མ་གཏོགས་དུས་ཚོད་ཡོད་མ་རེད། ད་རྫོགས་ཚར། ད་སྤྱི་ཟླ་12ནང་མ་ཞིག་ཡོད་མ་རེད། སྤྱི་ཟླ་11དུས་ཚོད་དེ་རྫོགས་ཚར་ར་ད། ཡེས། སྤྱི་ཟླ་12ནང་ཉི་མ་གཅིག་ཡང་དགོངས་པ་ཞུ་ཡ་རེད། ཨོ་རེད་རེད། ཡ་ད་གེམ་སུ་མ་ནས་མ་འགྲོ་དོ་ཡོད། འགྲོ་ར་འདི་མོ་ར་ལ་ང་གཏོང་བ་ཡག་པོ་རེད། ཁབ་ཏུ་དེ། ཡེ་མི་ཁ་ཤས་མོ་ར་བཏང་ར་དོ། ཡེས། ཝའོ་ད་ང་ཚོ་དེ་ཨ་རི་ཕུ་འགྲོ་ནང་ལས་སོ་ལག་ཤིམ་པུར། ལག་ཤིམ་པུར་ལ། ཡ་སྤང་ག་འདྲ་ཡག་པོ་གི་ཤི་ཏེ། ཝའོ་ཡ། ཁྱེད། ཆུ་དེ་དེ་ཤི་ཏེ་ཆུ་བཏུང་ནས། ཝའོ་ཡ། ཨོ་ཉི་མ་འདི་སྟབས་བདེ་ང་ཚོ་ཡོད་རེད་ད་ཝེ། ཝའོ་ཨ་ནི་ཕུ་རང་ནང་སོབ་སོ་དེ་དེ་ཤི་ཏེ། ཝའོ། Okay guys, ཨ་ནི་བི་ཌིའོ་ད་ག་རང་རེད། ཁྱེད་ཚོས་གནང་རོགས། ལའིཀ་བྱ་ཁྲ་མ་བརྗེད། ཨ་ནི་སོང་ན་སབ་སི་ཀ་རའིབ་བྱོས། ཨ་ནི་ནེ་གོ་དོ་ད་ག་བྱེད་དེ་ཤི། ནེ་གོ། What are you doing, man? ནེ་གོ་དེ་གོ་ནས་ཁ་ལག་གོ་ལེ་ཡོད་ཟེར་ད་དེ་རྒྱབ་ད་ད་ཁ་ཅིག་ཏུ། See you guys.